ད་ལྟ་ཀོ་པན་བལ་ཡུལ་ཀོ་པན་དགོན་པ་ནས་དགེ་བཤེས་མ་བཞི་གཅིག་དང་། བྱང་ཆུབ་ཆོས་གླིང་ནས་དགེ་བཤེས་མ་བཞི། ད་ནང་བཞིན་དགའ་ལྡན་ཆོས་གླིང་ནས་དགེ་བཤེས་མ་གཉིས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ། དེ་རིང་ཕྱི་ཟླ་3་པའི་ཚེས་6་ཉིན། ཕྱི་ལོ་2023་ལོར་ཐོན་པའི་དགེ་བཤེས་མ་སྔགས་རམས་བསླབ་པ་མཐར་སོན་10་ལ་མཇལ་ཁ་བསྩལ་གནང་མཛད་ཡོད་ཅིང་། མཇལ་ཁ་གྲུབ་མཚམས་དགེ་བཤེས་མ་རྣམ་པའི་ཁོངས་དང་། དེ་བཞིན་སྐབས་བབ་མཇལ་ཁ་དང་འབྲེལ་བའི་སྐོར་ལ། དགེ་བཤེས་མ་རྣམ་པ་ཚོ་སྔགས་རམས་ཀྱི་སློབ་སྦྱོང་ཞིག་གནང་གི་ཡོད་རེད། བྱས་ཙང་2023་ལོའི་ནང་ལ་ཨ་ནི་སྔགས་རམས་ཐོན་པའི་ད་ལྟ་དགོན་པ་འདྲ་མིན་ནས་ཨ་ནི་དགེ་བཤེས་མ་10་ཅིག་འདུག་སྔགས་རམས་ཀྱི་ཕྱག་འཁྱེར་བཞེས་པ་བྱུང་ཡོད་རེད། བྱས་ཙང་ཨ་ནི་ཁོ་རང་ཚོ་ཕར་མ་ལོག་སྔོན་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་རྒྱུན་ལྡན་གྱི་ང་ཚོས་སྙན་སེང་ཞུས། ཨ་ནི་ད་ག་ནང་བཞིན་མཇལ་ཁ་ཅིག་སྐྱབས་འཇུག་ཞུ་དགོས་རེད། བྱས་ཙང་འདིའི་མཇལ་ཁའི་གི་གོ་སྐབས་དེ་ཨ་ནི་དེ་རིང་འདུག་གནང་བྱས་ཕྱག་བྲིས་འབྱོར་གནང་སོང་། ཨ་ནི་ང་ཚོ་འདུག་མཇལ་ཁ་ལ་བཅར་ཡོད་ཞུ་ཡ་ཡིན། དེ་བཞིན་འདི་ལོ་སྔགས་རམས་པའི་བསླབ་པ་མཐར་སོན་མོན་གྷོ་བཙུན་དགོན་བྱང་ཆུབ་ཆོས་གླིང་གི་དགེ་བཤེས་མ་ཐུབ་བསྟན་སྒྲོལ་དཀར་ལགས་དང་། གཞན་ཡང་བཙུན་དགོན་འཇམ་དབྱངས་ཆོས་གླིང་གི་བཙུན་མ་བསྟན་འཛིན་ལྷ་སྒྲོན་རྣམ་གཉིས་ཀྱིས། ཁོ་ཚོ་ད་ལྟ་སྐྱབས་མགོན་རིན་པོ་ཆེ་དུས་རྒྱུན་ནས་ང་ཚོ་བཀའ་སློབ་གསུང་ཆོས་གནང་ཡ་ཅིག་ཡོད་ར། ད་སོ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 ་གི་ནི་ཉི་མ་ཉི་མ་འཚོ་བ་དང་འབྲེལ་བྱས་ནས་ད་ལོ་མང་པོ་ཅིག་གཞུང་འདི་ཚོ་སྦྱངས་བཞག་པ་དགེ་བཤེས་མ་ཡིན་ན་རེད། སྔགས་རམས་པ་ཡིན་ན་རེད། ཨ་ནི་སྦྱངས་བཞག་པ་དེ་གི་དེ་ནི་ཉི་མ་ཉི་མ་ལ་ལག་ལེན་བྱེད་ཡ་དང་ཉམས་ལེན་གང་ཐུབ་ཐུབ་བྱེད་ཡ་དང་དེ་གི་དེ་གལ་ཆེ་ཤོས་ར། སྐྱབས་མགོན་རིན་པོ་ཆེ་མཇལ་ཁ་བྱེད་ཡ་ད་སྐྱབས་མགོན་རིན་པོ་ཆེ་སོ་སོའི་དད་པ་ཡོད་ན། སྐྱབས་མགོན་རིན་པོ་ཆེ་དངོས་སུ་མཇལ་བ་དང་མ་མཇལ་བ་གཉིས་ལས་ཞེ་པོ་ཞེ་པོ་ཁྱད་པར་གང་ཡང་ཡོད་མ་རེད་བསམ་གྱི་འདུག་ངས་ཟེར་ན་ག་རེ་ཟེར་ན། སོ་སོའི་སེམས་ནང་ལ་མཇལ་ཡོད་ར། དཔེ་དགའ་བོ་བྱུང་། ད་ང་ཚོ་དགེ་བཤེས་ང་ཚོ་འཛིན་གྲྭ་ཚར་ནས་ཨ་ནི་ད་མཐའ་མ་དེ་ལ་ང་ཚོ་མཇལ་ཁ་ཞིག་གནང་གི་འདུག་ཨ་ནི་བྱས་ནས་དེ་རིང་དཔེ་ད་སྐལ་བ་བཟང་པོ་ཟེར་དཔེ་སྐྱིད་པོ་རེད། ད་ཚོར་སྣང་རེད། སྐལ་བ་བཟང་པོ་རེད། གཞི་རྩའི་དགེ་བཤེས་མའི་མཚན་གནས་འདི་བཞིན་དགེ་ལུགས་པའི་བསླབ་པ་ཚད་མཐོ་ཤོས་དེ་ཡིན་ཞིང་། དགེ་བཤེས་མའི་སློབ་གཉེར་ནང་རང་ཁོངས་བཙུན་དགོན་སོ་སོའི་ནང་ཉུང་མཐར་མི་ལོ་17་གྱི་རིང་ལ་གཞུང་ཆེན་བཀའ་པོད་ལྔ་ལ་གསན་བསམ་སློབ་གཉེར་གནང་དགོས་ཤིང་། དེ་རྗེས་དགེ་བཤེས་མའི་རྒྱུགས་སྤྲོད་བརྒྱུད་རིམ་ལོ་ངོ་བཞིའི་རིང་འབྲི་རྒྱུགས་དང་རྩོད་རྒྱུགས། ཚན་རིག་དེ་བཞིན་ཞིབ་འཇུག་རྩོམ་ཡིག་སོགས་ནང་མཉམ་ཞུགས་གནང་དགོས་ཤིང་། བོད་བརྒྱུད་ནང་བསྟན་ནང་མཚན་གནས་དེ་ནི་འབུམ་རམས་པ་དང་གཅིག་མཚུངས་སུ་བརྩི་བཞིན་ཡོད། བོད་ཀྱི་བཙུན་མ་རྣམས་ལ་དགེ་བཤེས་མའི་མཚན་གནས་གནང་བའི་ལོ་རྒྱུས་རང་བཞིན་ལྡན་པའི་ཐག་གཅོད་དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་ལྟར། བཙུན་དགོན་ཆེ་ཁག་དྲུག་དང་རྡ་ས་རིགས་ལམ་སློབ་གཉེར་ཁང་། བོད་ཀྱི་བཙུན་མའི་ལས་འཆར་བཅས་ཀྱི་སྐུ་ཚབ་ལྷན་འཛོམས་ཐོག་ནས་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱིས་ཕྱི་ལོ་2012་ལོར་དངོས་སུ་དབུ་འཛུགས་གསལ་བསྒྲགས་གནང་སྟེ། ད་བར་དགེ་བཤེས་མ་160་བརྒལ་བ་ཐོན་ཡོད་པ་བཙུན་མའི་ལས་འཆར་དྲ་རྒྱའི་ཐོག་གསལ་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།